བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ། ཆུ་སྟོད་ཟླ་བའི་ཚེས་པ་22དང་ཕྱི་ལོ་2017ལོའི་ཟླ་བརྒྱད་པའི་ཚེས་14། གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་ཟླ་བ་བཟང་མོ་ཡིན། ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་མུམ་བྷའི་ནང་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་ཡོད་སྐོར་དང་། བོད་ནང་ས་ཡོམ་གོད་ཆག་ཕོག་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་སེམས་འཚབ་གནང་བའི་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཧྥེ་རི་ཁའི་མཛད་འཆར་ཕྱིར་བསྡུ་མཛད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཁྲུ་ལི་ཡའི་གཞུང་འབྲེལ་ཕྱོགས་ཕེབས་གྲུབ་ནས་ཕྱིར་རྡ་སར་ཕེབས་འབྱོར་ཟིན་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་ལྡི་ལིའི་གཞུང་དོན་ཕྱོགས་ཕེབས་ལེགས་གྲུབ་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཤམ་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མུམ་བྷའི་གྲོང་ཁྱེར་དུ་ཆོས་ལུགས་མཐུན་སྒྲིལ་ལམ་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཞེས་པའི་ཐོག་བཀའ་སློབ་སྩལ་འདུག། ལྷན་ཚོགས་དེའི་ཐོག་གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་དང་། སྭ་མི་རམ་དེབ། གཞན་ཡང་ཁ་ཆེ། ཡེ་ཤུ། སིག་སོགས་ཀྱི་ཆོས་ལུགས་འདྲ་མིན་གྱི་བླ་ཆེན་རྣམ་པ་ལྷན་ཞུགས་གནང་འདུག། བླ་ཆེན་རྣམ་པས་དབུས་མང་ཚོགས་སོགས་ཁྱོན་བསྡོམས་མི་ཚོགས་4000ལྷག་ཙམ་བརྒལ་བ་བཅར་ཡོད་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། ད་ལྟ་འཚོ་བཞིན་པའི་འཛམ་གླིང་མི་འབོར་ཐེར་འབུམ་7ཙམ་ཡོད་པ་ཚང་མ་རིམ་པ་གཉིས་པའི་ཐོག་ནས་མི་འདྲ་བ་ཡོད་ཀྱང་། གཞི་རྩའི་ཆ་ནས་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་འགྲོ་བ་མི་ཡིན་པ་གཅིག་གྱུར་ཆགས་ཡིན་པ་དང་། ཚང་མས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན། སྡུག་བསྔལ་མི་འདོད་ཀྱང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད། དཀའ་ངལ་དེ་དག་ཕལ་ཆེ་བ་མིས་བཟོས་པ་ཆགས་ཡོད། དེ་ཚོ་ནི་ཉོན་མོངས་དང་ཞེ་སྡང་ང་རྒྱལ་ཕྲག་དོག་སོགས་ཀྱི་བློ་ནས་ཡོང་བཞིན་ཡོད། དེར་བརྟེན་ད་ཆ་ང་ཚོས་འཛམ་གླིང་ཞི་བདེ་དགོས་ན་དང་ཐོག་རང་རྒྱུད་ཞི་ཞིང་དུལ་བ་དགོས་ཅེས་བཀའ་སློབ་སྩལ་འདུག། My usual sort of, what say they, thinking, wherever I go, talk. Number one, I consider myself as a one of the 7 billion human being. Entire 7 billion human being, mentally, emotionally, even physically, basically same. Like some of these spiritual brothers, lot of hair here. Me, none. So these are minor differences. Basically, we are same. Physically also same. Now important is entire 7 billion human being want happiness, joyfulness. Nobody want problem. Many of the problem which we are facing is our own creation. That's understandable. So now, time come. You see, when we talk peace, peace must achieve through inner peace. So now, violence related with anger, peace related with compassion. In order to bring a peaceful world, in order to reduce these man-made problem, now, we have to make effort to promote sense of oneness of 7 billion human being. I think, through education and use our common sense properly. དེ་བཞིན་བྱམས་སྙིང་རྗེའི་བསམ་བློ་དོ་སྣང་མང་ཙམ་སྤྲོད་དགོས་པའང་བཀའ་སློབ་ཕེབས་འདུག། དེ་རིང་གོང་ས་མཆོག་མུམ་བྷའི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་རེད། ཚེས་8ཉིན་བོད་མདོ་སྨད་རྔ་པ་གཟི་ཚ་སྡེ་དགུའི་རྫོང་ཁུལ་དུ་ས་ཡོམ་གོད་ཆག་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་གོད་ཆག་ཕོག་པའི་མི་མང་ཚོར་གདུང་སེམས་མཉམ་སྐྱེད་དང་སྦྲགས། དཀའ་ངལ་མྱོང་བཞིན་པའི་ཚོ་ལ་སེམས་གསོ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་བློ་ཕམ་དང་བཅས་གོད་ཆག་འོག་འདས་གྲོངས་སུ་གྱུར་བ་མི་རྣམས་ལ་མྱ་ངན་གུས་འདུད་དང་། རྗེས་ཤུལ་ནང་མི་སྤུན་མཆེད་རྣམས་ལ་སེམས་གསོ་ཞུ་རྒྱུ་ཡིན་ཅེས་གསུངས་འདུག། ཛ་དྲག་ངལ་སེལ་ལས་གཞི་འགྲོ་མུས་ཡིན་ཡང་གོད་ཆག་དེ་རིགས་དེང་སྐབས་བོད་མཐོ་སྒང་སྟེང་ཡང་ཡང་འབྱུང་བཞིན་ཡོད་སྟབས། རྒྱུ་རྐྱེན་ངོ་མ་གང་ཡིན་ཐོག་ངེས་པར་དུ་རྩད་ཞིབ་གནང་དགོས་པ་ཡང་གསུངས་འདུག། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་ འཛུགས་སྐྲུན་ལས་གཞི་ཚད་ལས་བརྒལ་བ་ལག་བསྟར་བྱས་པ་དང་། ཁོར་ཡུག་ལ་དོ་སྣང་སྤུ་ཙམ་མེད་པའི་ཐོག་ནས་ཁྲིམས་མེད་ལུགས་མེད་ཀྱི་སྲིད་བྱུས་ལག་བསྟར་བྱས་པའི་ཉེར་ལེན་བརྟེན་ནས་བོད་མིའི་སྲོལ་རྒྱུན་ལམ་སྲོལ་ཙམ་མ་ཟད། ཧ་ཅང་འཇིག་སླ་བའི་བོད་མཐོ་སྒང་གི་ཁོར་ཡུག་རྩ་མེད་གཏོང་བཞིན་ཡོད་པ་བཅས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་གསོ་གནང་མཛད་ཕྱིར་ཨ་ཧྥེ་རི་ཁའི་མཛད་འཆར་ཕྱིར་བསྡུ་མཛད་འདུག། མཛད་རིམ་སྔོན་སོང་ལྟར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ཧྥེ་རི་ཁའི་བོ་ཚ་ཝ་ན་རྒྱལ་ས་གྷ་བྷ་རོན་ནང་སྤྱི་ཟླ་8པའི་ཚེས་15ནས་20བར་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་སུ་ཆིབས་བསྒྱུར་མཛད་འཆར་ཡོད་པ་རེད། དེ་ཡང་འདས་པའི་བདུན་ཕྲག་འགའ་ཤས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དང་རྒྱ་གར་རྒྱལ་ས་ལྡི་ལི། དེ་བཞིན་མུམ་བྷའི་བཅས་སུ་མཛད་འཕྲིན་གཅིག་མཇུག་གཉིས་མཐུད་བསྐྱངས་གནང་མཛད་པར་ཧ་ཅང་སྐུ་ཐང་ཆད་པར་བརྟེན། སྐུ་ངལ་གསོའི་ཆེད་རེ་ཞིག་གླིང་ཆེན་ཨ་ཧྥེ་རི་ཁའི་མཛད་འཆར་ཕྱིར་བསྡུ་མཛད་འདུག། ༸གོང་ས་མཆོག་གིས་བོ་ཚ་ཝ་ན་སྲིད་འཛིན་སྐུ་ཞབས་ཨི་རང་ཁ་མ་མཆོག་དང་། སེམས་དང་སྲོག་གི་Mind and Life Institute འགན་འཛིན་ལྕམ་སྐུ་Doctor Susan Burrow རྣམ་གཉིས་ལ་ད་ལན་ཆིབས་བསྒྱུར་བསྐྱངས་མ་ཐུབ་པ་དེར་དགོངས་སེལ་དང་ཐུགས་ཕམ་ཧ་ཅང་བྱུང་སྐོར་བཀའ་ཡིག་སྩལ་གནང་འདུག། བཀའ་ཡིག་ནང་གང་ཉིད་གདན་འདྲེན་ཞུ་མི་ཆོག་པའི་ཕྱི་ནས་གནོན་ཤུགས་ཧ་ཅང་ཡོད་མིན་ལ་མ་ལྟོས་པར། སྲིད་འཛིན་མཆོག་གིས་དབུ་ཁྲིད་པའི་བོ་ཚ་ཝ་ན་ནས་སྲིད་གཞུང་གིས་རང་གི་ལྟ་གྲུབ་ལ་ལངས་ཕྱོགས་འགྱུར་བ་གང་ཡང་མེད་པར་ཆོད་སེམས་བརྟན་པོས་རྒྱུན་སྐྱོང་གནང་བ་དེར་ཡི་རངས་བསྔགས་བརྗོད་ཧ་ཅང་མཛད་ཡོད་ཅེས་དང་། ཕྱོགས་མཚུངས་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ལ་ཚང་མས་ལྷན་ཚོགས་མུ་མཐུད་རྒྱུན་སྐྱོང་ཐོག་ཚ་ཚ་འུར་འུར་ངང་བསམ་ཚུལ་བརྗེ་ལེན་དང་གོ་བསྡུར་ཡོང་བའི་རེ་བ་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡའི་གཞུང་འབྲེལ་ཕྱོགས་ཕེབས་གྲུབ་ནས་ཕྱིར་རྡ་རམ་ས་ལར་ཕེབས་འབྱོར་ཟིན་ཡོད་པ་རེད། དེ་ཡང་ད་རེས་སྤྱི་ཟླ་8པའི་ཚེས་2ཉིན་ཨོ་སི་ཀྲི་ལི་ཡར་ཕེབས་ཐོན་གྱིས་ཚེས་5ཉིན་གྲོང་ཁྱེར་སིད་ནི་ནས་འཚམས་གཟིགས་དབུ་འཛུགས་ཀྱིས། རིམ་པས་སིད་ནི་གྲོང་ཁྱེར་ཁོངས་གཏོགས་ནོ་ར་ས་གནས་དང་། དེ་ནས་རྒྱལ་ས་ཁེན་བྷ་ར་དང་། མཐའ་མར་གྲོང་ཁྱེར་མེལ་བོན་བཅས་སུ་ཁྱོན་བདུན་ཕྲག་གཅིག་ལྷག་གི་རིང་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་བ་དང་། མདུན་ཚོགས་སུ་གསུང་བཤད། ས་གནས་སོ་སོའི་བོད་རིགས་ཚོ་ལ་ཐུག་འཕྲད་བཅས་ཀྱི་ལས་རིམ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཕྱིར་རྒྱ་གར་དུ་ཕེབས་ཐོན་མ་གནང་གོང་། ལས་རིམ་གྱི་མཐའ་མར་ཕྱི་ཚེས་12ཉིན་གྲོང་ཁྱེར་མེལ་བོན་གྱི་བོད་རིགས་ཚོར་གསུང་བཤད་གནང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་གཞུང་དོན་ཕྱོགས་བསྐྱོད་ལས་རིམ་དེ་ཕྱི་ཚེས་9ཉིན་ལེགས་གྲུབ་བྱུང་ཡོད་འདུག། བཀའ་བློན་མཆོག་གིས་རྒྱ་གར་དབུས་གཞུང་དཔལ་འབྱོར་ལས་ཁུངས་ཀྱི་དངུལ་གསོག་དང་ཞབས་ཞུའི་ཁྲལ་བསྡུ་ལས་ཁུངས་ཀྱི་ལྷན་ཚོགས་GST Commissioner སྐུ་ཞབས་ཨུ་པན་དྲ་གུབ་ཏ་མཆོག་དང་རྒྱ་གར་དབུས་གཞུང་ཁྲལ་བསྡུ་ལས་ཁུངས་ཀྱི་ངེས་སྟོན་པ་འཕར་མ་སྐུ་ཞབས་Captain Sanjay Gahlot མཆོག Federation of Indian Chamber of Commerce and Industry དྲུང་ཆེ་གཞོན་པ་སྐུ་ཞབས་ནི་རང་ཀན་སག་སེ་ན། དེ་ནས་ཕྱི་ཚེས་9ཉིན་དངུལ་གསོག་དང་ཞབས་ཞུའི་ཁྲལ་བསྡུ་ལྷན་ཚོགས་ཀྱི་ཟུང་དྲུང་སྐུ་ཞབས་ཤི་ཤང་པི་རི་ཡ་མཆོག་དང་། དེ་ནེཤ་ར་སྟོ་གི་མཆོག་གིས་ཕྱག་རོགས་ཐུག་འཕྲད་ཀྱིས་དངུལ་གསོག་དང་ཞབས་ཞུའི་ཁྲལ་སྐོར་དང་། བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་སྐོར་སོགས་ཀྱི་བཀའ་བསྡུར་དང་ལམ་སྟོན་ཞུས་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། བདུན་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་ཁྲ་ནི་བོད་ཟླ་6པའི་ཚེས་21ནས་28དང་། སྤྱི་ཟླ་8པའི་ཚེས་13ནས་19བར་དུ་ཡིན། བོད་ཚེས་27ཆད་ཡིན། བོད་ཚེས་25དང་26བཅས་ལ་དྲག་ཆར་དང་། བོད་ཚེས་28དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ལ་བཏབ་མི་རུང་བའི་ཐུགས་སྣང་གནང་དགོས། གཟའ་འཁོར་འདི་ནང་ཚེས་ཆ་བཟང་བ་གཉིས་ཡོད། དེ་ནི་བོད་ཚེས་23། 28དང་ཕྱི་ཚེས་འཁེལ་བ་ནི་15དང་19བཅས་ཡིན། ཚེས་དེ་དག་རྣམས་ལ་འབྱུང་བའི་འཕྲོད་ཡག་པོ་ཡོད་པས་གལ་ཆེའི་ལས་དོན་དཔེར་ན་ཁང་པ་གསར་རྒྱག་ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། རླུང་རྟ་དར་ལྕོག་འཛུགས་པ། ཚོང་ལས་དང་ནོར་ཕྱུགས་གཏོང་ལེན་གནང་བ། སོ་ནམ་ལས་རིགས་དང་གཉེན་སྒྲིག་བཅས་ལ་བཟང་བ་ཡོད། ཡིན་ཡང་ཐུགས་སྣང་དགོས་རྒྱུ་ལ། གོང་གི་ཚེས་ཆ་བཟང་ན་ཡང་གལ་ཏེ་གཟའ་དེ་རང་ཉིད་ཀྱི་གཤེད་གཟའ་འཁེལ་གྱི་ཡོད་ན་གལ་ཆེའི་དོན་གཉེར་རྣམས་འགོ་བརྩམ་མི་རུང་། བོད་ཚེས་26ཆུ་བྱ་ཡིན་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སུ་གནང་དགོས་ཚེ་ནང་ནས་མ་ཐོན་གོང་ལ་བྱ་རྩ་ནང་ཆུ་བཙགས་པའི་ལྟོ་ཆས་དེ་གནང་དགོས། གཟའ་འཁོར་འདི་ནང་བུམ་སྟོང་འཁེལ་བའི་ཕྱོགས་བྱང་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས། གལ་སྲིད་ངེས་པར་དུ་གནང་དགོས་ན་བྱང་གི་ཕྱོགས་ལ་འཇམ་པའི་དབྱངས་ཀྱི་སྐུ་བརྙན་བསྟེན་ནས་ཆོས་སུ་གནམ་ས་གནང་སྐྱེས་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། ལེ་ཚན་གསན་པར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།